རྣམ་པ་ཚོ་སྐུ་ཁམས་བཟང་། བོད་མིའི་སྒྲིག་འཛུགས་ཀྱི་རྒྱ་བལ་འབྲུག་གསུམ་གཙོ་བོར་གྱུར་པའི་གི་བོད་མི་གནས་སྡོད་བྱེད་ས་ཁག་ཆ་ཚང་ལ་ཡ་ད་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ལས་དོན་མང་པོ་ཞིག་འདུག་ཅེས་སྤེལ་དང་སྤེལ་བཞིན་པ་རེད། དེའི་ནང་ཚན་ནས་ལྷག་པར་དུ་ད་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཅིག་ད་ལྟའི་ཆ་ལ་ཡ་དུས་རྒྱུན་གྱི་ད་འཕྲོད་བསྟེན་དང་འབྲེལ་བའི་བྱེད་སྒོ་ཐོག་ལ་ཡ་ནུས་པ་བཏོན་པའི་ཐོག་ལ་ཡ་ད་དུང་གི་ད་ཅིག་ད་ལྟ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ཐོག་ལ་ཡ་ལས་དོན་མང་པོ་ཞིག་འདུག་ཅེས་སྤེལ་བསྡད་ཀྱི་འདུག་ཐེངས་འདིའི་གི་ང་ཚོའི་གླེང་མོལ་གྱི་ལས་རིམ་ནང་ལོགས་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་ཉི་མ་རྒྱལ་མཚན་ལགས་དང་ད་ག་ནང་བཞིན་གྱི་རྒན་དྲུང་བསྟན་འཛིན་ཟླ་མཛེས་ལགས་གཉིས་མཉམ་དུ་ལ་ཡ་ད་ལྟ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ལས་དོན་སྤེལ་ཕྱོགས་ཁག་ཅིག་གི་ཐོག་ལ་ཡ་ད་ནས་འདུག་བྱས་བྱས་བགྲོ་གླེང་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་རྣམ་པ་གཉིས་ལ་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡ་དེ་ཉི་མ་རྒྱལ་མཚན་ལགས་འདི་བཀའ་འདྲི་ཞུ་ཡི། ད་ད་ལྟའི་ཆ་ལ་ཡ་ད་ང་ཚང་མས་མཁྱེན་གྱི་ཡོད་རེད། རྒྱ་གར་ནང་ལོགས་ལ་ཡ་ད་ཐེམ་སྤང་བཀའ་རྒྱ་འདི་ད་ལྷོད་རུ་ཕྱིན་བྱས་མི་མང་པོ་ཅིག་ས་གནས་གཅིག་ལ་གཅིག་འདུག་བྱས་འགྲུལ་བཞུད་གནང་གི་ཡོད་རེད། འདི་ནང་ལོགས་ནས་ད་ང་ཚོ་བོད་པ་མང་པོ་ཅིག་ད་ཕྱི་ལ་ཡོད་སྐྱོ་འདི་ད་ད་ལྟའི་ཆ་ལ་ཡ་སོ་སོ་སོ་གཞིས་ཆགས་ལ་ཡ་ལོག་མཁན་འདུག་བྱས་མང་པོ་ཅིག་ཡོང་སྡོད་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་རྣམ་པ་ཚོའི་ངོས་ནས་ད་ལྟ་གཞིས་ཆགས་ནང་ལོགས་ལ་ཡ་ཕྱིར་ལོག་མཁན་ཡོད་རེད་བ། ཕྱི་ལོགས་ནས་ཕེབས་མཁན་དེ་ཚོའི་ཆེད་དུ་ད་འགོག་ཡས་ཟུར་འཇོག་ཟེར་གྱི་རེད་བ། ང་ཚོ་ཁོ་རེན་ཊིན་གྱི་ཅིག་གི་མཐུན་རྐྱེན་འདི་རྣམ་པ་ཚོས་གོ་སྒྲིག་ག་འདྲ་འདྲ་ཞིག་གནང་ཡོད་རེད། ལགས་སོ། ཐོག་མ་དེ་ད་ལེ་ཚན་གཟིགས་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་དབང་ཕྱུག་ལགས་གནང་རྒྱུ་དྲི་བ་དེ་ལ་ཡང་ང་ཚོ་ད་ལྟ་ཐེམ་སྤང་བཀའ་རྒྱ་དེ་ད་མར་ལྷོད་རུ་ཕྱིན་པའི་གི་སྐབས་ལ་བསྟུན་བྱས་ད་རྒྱ་གར་གྱི་ནང་ལོགས་ལ་ད་མི་ཁྲི་ཕྲག་མང་པོ་ཅིག་ཡར་མར་འགྲུལ་བཞུད་བྱེད་ཡ་གི་འགོ་བཙུགས་པ་དང་ཆབས་ཅིག་ད་ག་ནང་བཞིན་ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་སྔའི་ཐེམ་སྤང་བཀའ་རྒྱའི་སྐབས་ལ་ཡ་ད་སོ་སོའི་ས་གནས་ལ་མེད་པ་ས་གནས་གཞན་པ་ལ་ཕར་ལྷག་བསྡད་ཀྱི་ཡོད་འདྲ་མང་པོ་ཅིག་དེ་བྱས་དེ་ཡི་གི་ལྷོད་རུ་སོང་ཙང་ད་མི་ཡར་མར་འགྲོ་ཡས་མང་པོ་ཅིག་དང་གྲངས་འབོར་དེ་འཕར་བྱས་ཁ་སང་ང་ཚོ་གི་ད་ལྟ་ཟུར་འཇོག་སྤྱི་པའི་ཟུར་འཇོག་ཁང་གྲ་སྒྲིག་བྱས་པ་དེ་ད་ལྟའི་ཆ་ལ་གྲངས་འབོར་ཡས་རེ་ཟུང་ཅིག་ཡར་འཕར་ཡོད་ཞུ་ཡིན། ད་དེ་གཞིས་ཆགས་ཁ་ཤས་ནང་ལོགས་ལ་མིའི་གི་གྲངས་འབོར་དེ་ཤུགས་ཆེན་པོ་སླེབས་བྱས་ཨ་ནི་ང་ཚོ་ད་ལྟ་འགོག་དབྱེ་ཟུར་འཇོག་བྱེད་ཡས་ཁང་དེ་ཚོ་ཡས་འཕར་བྱས་ད་ལྟའི་ཆ་ལ་གཞིས་ཆགས་ཁག་ས་གནས་35འི་ནང་ལོགས་ལ་འགོག་དབྱེ་ཟུར་འཇོག་ཁང་དེ་འདྲས་སྤྱི་པའི་གི་འགོག་དབྱེ་ཟུར་འཇོག་ཁང་དེ་ཡོད་ལ་85ཙམ་ཅིག་ཡོད་ཞུ་ཡིན། ད་འདི་ནས་སྤྱིར་བཏང་ང་ཚོ་ད་འགོག་དབྱེ་ཟུར་འཇོག་ཁང་དེའི་ནང་ལོགས་ལ་ང་ཚོའི་གོ་སྒྲིག་དང་ག་རེ་ག་རེ་བྱས་འདིའི་སྔོན་གྱི་ལེ་ཚན་གཅིག་ནང་ལ་ང་ཚོ་གི་མདོ་ཙམ་ཞུས་ཡིན། ད་འདིའི་སྒང་ལ་ཁ་སྣོན་ཞུ་ཡས་ཅིག་ལ་ད་གཅིག་མི་མང་ཕྱི་ལོགས་ནས་ཕེབས་སོང་ན་དེའི་ནང་ལོགས་ལ་བཞུགས་ས་ཡོད་པ་གང་ཞིག་ལ་ཨ་ནི་ཞལ་ལག་མཐུན་འགྱུར་ཆ་ཚང་ཡོད་པ་བྱས། ཕ་གིའི་ནང་ལོགས་ལ་དེ་དང་མཉམ་དུ་ལ་ཡ་ཨ་ནི་ད་ཉིན་རེ་ཉིན་རེ་ཡར་མར་གཟིགས་མཁན་དང་ལྟ་མཁན་དེ་ཚོ་ལ་ཡ་ཨ་ནི་ཁ་རས་རེད། ད་ག་ནང་བཞིན་ཨ་ནི་ཛ་དྲག་གི་གནས་ཚུལ་ཐོན་པའི་སྐབས་ལ་ཡང་ཨ་ནི་PPE་ཀིཊ་དང་དེ་ཚོ་ད་ལྟ་དེ་ཚོ་ཆ་ཚང་ལ་ང་ཚོ་གི་གོ་སྒྲིག་བྱས་བྱས་གང་ལྟར་ཡག་ཐག་ཆོད་ཅིག་ང་ཚོ་གི་གྲ་སྒྲིག་འདྲ་བྱས་ནས་བཞག་ཡོད་ཞུ་ཡ་ཡིན། སྤྱིར་བཏང་ང་ཚོ་ད་ལྟ་འགོག་དབྱེ་ཟུར་འཇོག་ཁང་དེ་ཚོ་ད་གྲ་སྒྲིག་བྱས་ཏེ་སྤྱི་ཟླ་3པའི་གི་ཟླ་གཞུག་ནས་ང་ཚོ་འགོ་བཙུགས་རེད། བཙུགས་དུས་ཡིན་ནའི་སྤྱི་ཟླ་4པ་5པའི་ནང་ལོགས་ལ་སྤྱིར་བཏང་མིའི་གྲངས་འབོར་དེ་ཉུང་ཉུང་རེད། དེ་ལས་ང་ཚོ་གི་འཆར་གཞི་མང་པོ་ཞིག་བཏིང་། ཨ་ནི་ད་གཅིག་གི་ད་རེ་བ་བཟང་ས་ནས་བརྒྱབ་གྲ་སྒྲིག་སྡུག་ས་ནས་བྱེད་གསུང་བའི་ནང་ད་རེ་བ་འདི་ལ་ང་ཚོས་ད་མི་མང་པོ་བོད་པའི་ནང་ལོགས་ལ་ག་ཚོད་ཉུང་ཉུང་སྔོན་འགོག་རྒྱ་ཤུགས་ཆེན་པོ་སྤེལ་བྱས་ངོ་གང་ལྟར་ཉུང་ཉུང་ཅིག་ན་ཡག་གི་ང་ཚོ་གི་ཅིག་འབད་རྩོལ་དང་མང་པོ་ཞུ་བར་དེ་ལས་ཡང་ཕྱོགས་གཅིག་ནས་ད་གྲ་སྒྲིག་སྡུག་ས་ནས་བྱེད་ཞུ་བ་ནང་ད་དཔེ་དེ་ཐ་ན་ང་ཚོ་གི་ད་མིའི་འདས་གྲོངས་ཤུགས་ཆེན་པོ་འདྲ་བྱུང་བ་ཡིན་ན་ཨ་ནི་ཕུང་པོ་མེ་སྲེག་བཏང་ཡག་གི་དུར་ཤིང་ཤིང་མན་ཆད་ནས་ང་ཚོས་གྲ་སྒྲིག་བྱེད་དགོས་རེད་ཟེར་ས་གནས་འགོ་འཛིན་ལས་ཁུངས་ལ་ད་ཁ་ཤས་ཀྱིས་རྣམ་རྟོག་རེ་ངོ་བོའི་ཐོག་ནས་རྩིས་གནང་གི་ཡོད་ཀྱི་རེད། ད་འདི་དོན་ངོ་མའི་ཐོག་ལ་ང་ཚོ་དཀའ་ངལ་འདི་རིམས་ནད་ཁྱབ་ཆེན་པོ་ཕེབས་སོང་ན་རྒྱ་གར་ཙམ་མིན་པར་བོད་པ་ཡང་མྱང་གི་རེད་ཟེར་སྔ་ས་ནས་གྲ་སྒྲིག་དེ་འདྲས་བྱས་ཡོད་ཞུ་ཡིན། ལགས་སོ། ད་ལྟ་ཉི་མ་རྒྱལ་མཚན་ལགས། ད་ད་ལྟ་རྣམ་པ་ཚོ་གིས་ད་ད་ལྟ་འགོག་དབྱེ་ཟུར་འཇོག་གི་མཐུན་རྐྱེན་འདི་གྲ་སྒྲིག་ག་འདྲས་གནང་ཡོད་མེད་འདི་སྐོར་གསུངས་གནང་རེད། ད་ས་གནས་ཁག་དཔེར་ན་ཆ་བཞག་ན་ད་ཁག་ཅིག་ད་ལྟ་ས་གནས་དམར་རྟགས་ཅན་དང་ད་ཅིག་ཉེན་ཁ་ཡོད་པའི་ས་ཆ་འདི་ནས་ཡང་ལོག་སླེབས་མཁན་ཁག་ཅིག་འདི་འདྲ་ཡོང་གི་རེད་བ། དཔེར་ན་གཞིས་ཆགས་ལ་ད་གང་ཅི་ཕྱི་ལོགས་ནས་ཡོང་མཁན་འདི་ད་ཅིག་ཟུར་འཇོག་བྱས་བརྗོད་ར། སྤྱི་པའི་གི་ཟུར་འཇོག་ཅིག་ཁང་ཅིག་དང་ཡང་ཅིག་ནང་ལ་ཡང་ཟུར་འཇོག་ཅིག་བསྡད་བརྗོད་ར། གང་ཅི་ད་ཕྱི་ལོགས་ནས་ཡོང་མཁན་ཚོ་ལ་རྣམ་པ་ཚོ་གིས་ཟུར་འཇོག་བྱས་བརྗོད་ར། འདི་བྱེད་སྟངས་བྱེད་ལུགས་འདི་ག་འདྲ་འདྲ་ཞིག་གནང་དགོས་རེད། ལགས་སོ། ད་ཟུར་འཇོག་བྱེད་སྟངས་སྤྱིར་བཏང་ང་ཚོ་གི་འདི་རྒྱ་གར་ཁོ་རང་དབུས་དང་མངའ་སྡེ་གཞུང་ཁོ་རང་རང་ལ་ད་དུས་ཚོད་དུས་ཚོད་ནང་ལོགས་ལ་འགྱུར་བ་མང་པོ་ཕྱིན་ཡོད་རེད། སྔོན་མ་སྤྱི་ཟླ་3པ་4པ་དེའི་དེ་ནས་མར་འགོ་སྟོད་ལ་བརྩི་དུས་དང་པོ་ཉི་མ་14བཞག་དགོས་རེད་གསུང་མཁན་འདྲ་བོ། ཡང་དེ་ནས་ནད་རྟགས་ཐོན་གྱི་མེད་པ་ད་ཉི་མ་28བཞག་དགོས་རེད་གསུང་མཁན་འདྲ་བོ། ད་འདི་འདྲའི་ད་བརྒྱུད་རིམ་མང་པོ་ཅིག་འགྲོ་ཡོད་རེད་བ། འདིའི་ནང་ལ་ང་རང་ཚོ་ངོས་ནས་ད་གང་ལྟར་ཟུར་འཇོག་ད་རྒྱ་གར་འདི་ཙམ་མིན་པ་ང་རང་ཚོ་གི་ཟུར་འཇོག་བཞག་ཡ་དེ་ཚོའི་ནང་ལོགས་ལ་ད་གང་ནས་ཅིག་གི་ས་གནས་ད་ལྟའི་ཆ་ལ་ས་གནས་ད་རྫོང་དམར་རྟགས་ཅན་ལ་འོ་ར། ས་གནས་དམར་རྟགས་ཅན་མངའ་སྡེ་གཞན་པ་ནས་ཡོང་བ་དང་ཡང་ན་དམར་རྟགས་ཅན་ནས་དེ་ཚོ་ནས་ཡོང་བ་ཡིན་ན་ཨ་ནི་ང་ཚོའི་གི་ད་ལྟ་ཟུར་འཇོག་ཁང་དེ་ལ་ཉུང་མཐའ་ལ་ཉི་མ་14བསྡད་དགོས་ཡ་ར་བཞུགས་དགོས་ཡ་བྱས། འདི་ནང་བཞུགས་པའི་གང་ཅི་ལ་ཉི་མ་ད་ཉི་མ་བདུན་བརྒྱད་དགུ་10འདིའི་བར་དུ་ལ་ང་ཚོ་གི་བརྟག་དཔྱད་བྱེད་ཐུབ་པ་ཡིན་ན། བརྟག་དཔྱད་གནང་ཐུབ་པ་ཡིན་ན། འདི་གི་མཐུན་འགྱུར་སྦྱར་ཐུབ་པ་ཡིན་ན། འདི་གི་བརྟག་དཔྱད་ཀྱི་དེ་ནེ་གེ་ཊིབ་ད་ ནད་མ་འགོས་པའི་རིགས་རྟགས་མཚན་ཐོན་པ་ཡིན་ན་ཨ་ནི་ཁོང་ཚོ་སྤྱི་པའི་གི་ཟུར་འཇོག་ཁང་ནས་མར་ཐོན་པ་རེད། དེ་ལས་ཡིན་ནའི་ནང་ལ་མུ་མཐུད་ཨ་ནི་གང་ལྟར་ནང་དུས་ཚོད་དེ་མ་ཚང་བར་དུ་ནང་ལ་ཡང་ཁྱིམ་རང་ལ་སོ་སོ་གི་ཟུར་འཇོག་ཅིག་བྱས་ནས་བཞུགས་དགོས་ཡ་ཆོག་ར། དེ་འདྲས་ཅིག་རེད་ར། གཅིག་འདི་རེད། གཅིག་ནས་ད་སྤྱི་ཡོངས་ཀྱི་ང་ཚོ་གི་ཁྱབ་བསྒྲགས་ཅིག་ག་འགྲོ་རེད་ལབ་ན། རྒྱ་གར་མངའ་སྡེ་མ་འདྲ་མ་འདྲ་ལ་སོ་སོ་སོ་རྫོང་དང་མངའ་སྡེ་གི་སྒྲིག་གཞི་མ་འདྲ་མ་འདྲ་མ་འདྲ་ཞིག་ཐོན་བསྡད་དུས་ཙ་ནས་ང་ཚོས་འདི་ནས་མར་སྤྱི་ཡོངས་གསལ་བསྒྲགས་ཤིག་བཏང་ནས་མཚམས་མཚམས་ཡང་འདི་ཁྱད་མཚར་པོ་ཞིག་འགྲོ་འདུག་ད་ག་ལབ་ན་ཁོ་ཡུལ་ཆུ་བཏུང་ན་ཡུལ་ཁྲིམས་ཁྲིམས་ལབ་པའི་དཔེ་ནང་ད་རྒྱ་གར་མངའ་སྡེའི་གཞུང་དང་དེ་འདྲའི་གི་རྩ་འཛིན་གནང་རྒྱུ་གི་ཅིག་ཐོན་ནས་འདུག་ཡང་ང་ཚོ་འདི་ལ་འདི་འགྲིག་མ་རེད་ནས་རྩ་འཛིན་མ་བྱས་པ་དེ་འདྲ་ནི་ཡོང་མ་རེད་བ། འདི་གི་ཨ་ནི་བརྒྱད་པའི་གི་ད་ལྟ་སྤྱི་ཟླ་6་པའི་ཚེས་8་ཉིན་གང་གི་སྔོན་ལ་ང་ཚོ་ད་གང་ལྟར་སྒོ་དབྱེ་ཟུར་འཇོག་ནང་ལོགས་ལ་ཉིན་གྲངས་བདེ་ཐང་གི་རྩ་འཛིན་བྱེད་ཐུབ་དེ་ད་ནུས་མེད་ཡིན། ད་ནས་བྱས་བྱས་ཨ་ནི་སྤྱི་ཡོངས་ཀྱི་ད་ག་མ་གཞིས་ཆགས་ཁག་ལ་ད་སོ་སོ་སོ་གི་མངའ་སྡེ་དང་རྫོང་གི་གང་ལྟར་ལམ་སྟོན་ག་གནང་འདི་ལ་གཙོ་བོ་རྩ་འཛིན་གནང་གི་ཡོད། ཡིན་ན་ལས་ང་རང་ཚོ་གི་ནང་ལོགས་ལ་ད་ག་ལབ་རེད། ང་ཚོའི་སྒོ་དབྱེ་ཟུར་འཇོག་བཞག་རྒྱུ་འདི་ནང་ལོགས་ལ་གང་ལྟར་རྒྱ་གར་འདིའི་ནང་ལོགས་ལ་གཅིག་བཞག་པ་ཡིན་ན་ལས་ད་དུང་མུ་མཐུད་ང་རང་ཚོ་འདིའི་ནང་ལོགས་ལ་ད་ནད་རྟགས་མ་འགོས་པ་ནད་མ་འགོས་ཆེད་དུ་མུ་མཐུད་ག་ཚོད་ཐུབ་ཐུབ་བཞག་ཐུབ་ཡ་བྱེད་རོགས། འདི་ང་ཚོས་ད་ལྟ་བར་དུ་འབད་བརྩོན་བྱེད་དགོས་རེད། ཨ་ནི་གཅིག་མངའ་སྡེ་ནང་ཁུལ་རང་ནས་སླེབས་རྒྱུ་ཡིན་ན་ཉེན་ཁ་ཉུང་བའི་ས་ཆ་ནས་སླེབས་ཡོད་ན་ད་ང་ཚོས་སྒོ་དབྱེ་ཟུར་འཇོག་མུ་མཐུད་བྱེད་དགོས་ཀྱི་མེད་པ་ཡིན་ན་ལས་ཡང་ཁྱིམ་རང་ལ་ཡིན་གཅིག་མིན་གཅིག་བཞག་དགོས་ཡོད་རེད་ཟེར། ད་ང་ཚོའི་གི་ད་ལྟ་གནང་སྟངས་འདི་གཅིག་དེ་ཞུས་བསྡད་ཡོད་རེད། གཅིག་ནས་ད་ལྟ་ཞོར་ལ་འདི་གཅིག་ཞུ་བ་བསམ། ད་ལྟ་གཞིས་ཆགས་མང་པོ་ཅིག་ནང་ལོགས་ལ་ང་ཚོའི་གི་བོད་པའི་ལས་དང་དམག་མི་མང་པོ་ཅིག་གུང་སེང་སླེབས་དུས་ཚོད་ཀྱི་འགྲོ་ཨེ་འདྲ་ཅིག་འཁེལ་བསྡད་ཡོད་ས་རེད། ཨ་ནི་ཅིག་སླེབས་བསྡད་དུས་ཙ་ནས་ད་ལྟའི་ཆ་ལ་ད་མངའ་སྡེ་སོ་སོ་སོའི་སྒྲིག་གཞི་མ་འདྲ་མ་འདྲ་ཡིན་གྱི། ད་ཧི་མ་ཅལ་མངའ་སྡེ་འདྲ་བོ་ཡིན་སོང་ན་དམག་མི་དེ་གས་རེད་དེ། ཨ་ནི་བོད་ཀྱི་དམག་སྒར་རང་ནས་བརྟག་དཔྱད་གནང་བྱ་ཁོ་ནད་མེད་པ་དང་དེ་གི་ཡིག་ཆ་ཨེ་འདྲ་གནང་མེད་ཡོད་ས་དེ་ཚོ་ཡོད་རེད། ཡོད་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ཟུར་འཇོག་ཁང་བཞག་མ་དགོས་བྱས་ཁྱིམ་རང་ལ་ཟུར་འཇོག་བྱས་ནས་སོ་སོ་བཞུགས་ཡས་ཀྱི་དེ་འདྲས་ཀྱི་དེ་འདྲས་ཤིག་བཏང་བཞག་ད་ཡིན་ན་ང་ཚོ་ཡང་གཞིས་ཆགས་ཁྱབ་ཁོངས་ལ་དམག་མི་ས་ཆ་ག་ས་ག་ནས་སླེབས་ཡོད་ཙང་གཞིས་ཆགས་ཁ་ཤས་ནང་ལོགས་ལ་གཟའ་འཁོར་གཅིག་གཉིས་ཨེ་འདྲས་ཟུར་འཇོག་ཁང་ལ་བཞག་པ་བྱུང་ཤག་ལ་ཁོ་རང་ཚོ་ངོས་ནས་འདོད་པ་དང་འདི་ཡོད་པའི་ཐོག་ནས་བཞུགས་མཁན་ཨེ་འདྲས་བྱུང་ཤག་ཞུ་ཡིན་ལགས། ལགས་སོ། དེ་ནས་བསྟན་འཛིན་ཟླ་མཛེས་ལགས་ད་ཁྱེད་རང་འདི་བཀའ་འདྲི་ཞུ་གི་ད། བར་སྐབས་ཅིག་ད་ད་ལྟ་སྤྱི་ཟླ་6་པའི་གི་ཚེས་ཤར་དེ་བ་ནས་ད་རྣམ་པ་ཚོས་གི་དེ་སྔ་ཡིན་ན་ད་ལྟ་ཅིག་གི་ནད་རྟགས་བརྟག་དཔྱད་ཅིག་གི་ནད་ད་ན་ཚ་ཡོད་མེད་ཀྱི་ཅིག་ད་ག་ཟེར་དགོས་རེད། ནད་རྟགས་ཟེར་དགོས་ར། ནད་རྟགས་བརྟག་དཔྱད་བྱས་དེ་དེ་སྔ་ཡིན་ན་ཁྱིམ་ཚང་རེ་རེ་ལ་ཡ་ཕར་ཕྱིན་བྱས་ཨ་ནི་ནད་རྟགས་འདུག་བྱས་བརྟག་དཔྱད་གནང་གི་ཡོད་ར། ཡིན་པ་ཡིན་ན་ད་ཕྱིས་སུ་ད་ལྟ་སྤྱི་ཟླ་6་པའི་གི་ཚེས་ཤར་ནས་རྣམ་པ་ཚོ་འདི་མ་བྱས་པ་བྱས་ད་ང་ཚོ་དབྱིན་ཇི་ནང་ཡིན་ན་passive screening ཞེས་ཞུ་གི་འདུག་ཁ་པར་བརྒྱུད་བྱས་ཨ་ནི་འདུག་བྱས་འཚོལ་ཞིབ་གནང་ཡ་ཆོག་འདུག་བྱས་གནང་བསྡད་ཀྱི་འདུག་འདིའི་ཐོག་ལ་ཁྱེད་རང་གིས་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་དབང་ཕྱུག་ལགས། ད་ལྟ་དབང་ཕྱུག་ལགས་གསུངས་པ་བདེན་པ་རེད། ད་ང་ཚོས་ཀྱི་ད་ལྟ་རྒྱ་གར་དང་བལ་ཡུལ་གྱི་གཞིས་ཆགས་ཁག་ཚང་མ་ལ་ད་ཁག་ནང་ཡོད་པའི་གི་ད་ལྟ་སྨན་ཞབས་དང་ཨ་ནི་དེ་དང་འདྲ་བ་ད་དང་བླངས་ཐོན་མཁན་ཁོ་རང་ཚོ་གིས་ད་ཧུར་ཐག་བྱས་བྱས་ཨ་ནི་སྤྱི་ཟླ་4་པ་ནས་བྱས་བྱས་ཨ་ནི་མི་རེ་ངོ་རེ་གི་སྒོ་ལ་ཕྱིན་བྱས་ད་ད་ལྟ་ཏོག་དབྱིབས་གཉན་རིམས་19་གི་ནད་རྟགས་དེ་ཡོད་དམ་མེད། ད་འདི་ཆམ་ཚད་འདྲ་བོ་ཡོད་དུས་སྐབས་སུ་ཨ་ནི་དེ་ནད་རྟགས་ཡོད་དམ་མེད་འདུག་བྱས་ནས་མི་རེ་རེ་གི་སྒོ་ལ་འདུག་ཕྱིན་བྱས་ད་ཁོ་རང་ཚོ་གིས་འདུག་བཀའ་འདྲི་ཞུ་ཡས་དང་ཨ་ནི་དེ་དང་ཆབས་ཅིག་ཡང་མི་མང་ནང་ལོགས་ལ་གོ་རྟོགས་ཀྱང་ཨ་ནི་སྤེལ་ཡས་ཀྱི་དེ་འདུག་ལས་གཞི་ཞིག་འདུག་སྤྱི་ཟླ་4་པ་ནང་འགོ་བཙུགས་ཡོད་རེད། ད་ཡིན་ན་ཡང་སྤྱི་ཟླ་6་པའི་གི་འགོ་སྟོད་དེ་བ་ཅིག་ད་ང་རང་ཚོ་གི་ད་ལྟ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ད་ང་ཚོ་ཐེམ་སྤང་བཀའ་རྒྱ་དེ་ལྷོད་རུ་འགྲོ་དུས་སྐབས་སུ་ཨ་ནི་མི་མང་དེ་ཚོ་གི་ཡར་མར་འགྲུལ་སྐྱོད་བྱས་དེ་ཚོ་གི་མང་རུ་འགྲོ་བསྡད་ཀྱི་ཡོད་དུས་སྐབས་སུ་ད་ཡང་སྨན་ཞབས་ཚོ་དང་ད་དང་བླངས་པ་ཚོ་ད་འདུག་སྒོ་སྒོ་ལ་འདུག་ཕེབས་བསྡད་པ་ཡིན་ན་ཡང་དེ་ཉེན་ཁ་ཅིག་འདུག་གཟིགས་བསྡད་ཀྱི་ཡོད་དུས་ད་བྱས་ཙང་ཨ་ནི་ང་རང་ཚོ་གི་ད་སྤྱི་ཟླ་6་པ་ནས་བྱས་བྱས་ཨ་ནི་ང་རང་ཚོ་གི་ད་སྨན་ཞབས་ཚོ་གི་རྩ་བའི་སྤྱི་བཏང་གི་ད་སྔར་ཡིན་ན་ད་མི་མང་ཚང་མ་ཅིག་ད་འདུག་ཁོ་རང་ཚོ་གི་ཁྱབ་ཤུགས་ཆེ་བྱས་བྱས་ཁོ་རང་ཚོ་ཕར་འདུག་ཕྱིན་བྱས་ནད་རྟགས་ཡོད་མེད་བཀའ་འདྲི་ཞིག་ཞུས་བསྡད་ཡོད་རེད། དེ་ལས་ད་ད་ལྟའི་ཆ་ལ་ད་ཁ་པར་བརྒྱུད་ནས་འདུག་བཀའ་འདྲི་ཞུས་བསྡད་ཀྱི་ཡོད་དུས་སྐབས་སུ་ད་འདི་དེ་ང་རང་ཚོ་གི་ཡང་མང་ཚོགས་ནང་ལོགས་ནས་ད་vulnerable population ལབ་ཀྱི་ར། ང་ཚོ་གི་ད་ཉེན་ཚབས་ཆེ་ཡོད་པའི་གི་མི་འབོར་ཁོང་ཚོ་ལ་ཨ་ནི་དམིགས་སུ་བཀར་ནས་ད་ཁ་པར་བཏང་བྱས་ར་ཨ་ནི་ནད་རྟགས་ཡོད་མེད་འདུག་བཀའ་འདྲི་ཞུས་བསྡད་ཡོད་རེད། ད་འདི་ནང་ལོགས་ལ་ད་ང་ཚོ་གི་ཉེན་ཚབས་ཆེ་འདྲ་བོ་ཅིག་ད་ག་འདྲ་འདྲ་བོ་ཞིག་བརྩིས་བསྡད་ཡོད་རེད་ལབ་པ་ཡིན་ན་ད་འདི་དགུང་ལོ་60་ཡན་ལ་ཡིན་བསྡད་པ་བྱས། ཨ་ནི་སྦྲུམ་མ་རིགས་བྱས། ཡང་སེམས་ཁམས་དཀའ་ངལ་ཡོད་བསྡད་པ། ཡང་དེ་མ་ཡིན་པ་ཨ་ནི་ད་ ད་ལྟ་སོ་སོ་སྔར་ནས་ཨ་ནི་ནད་གཞི་དེ་འདྲ་ཡོད་བསྡད་པ། དཔེར་ན་ཆ་བཞག་ན་ཁྲག་ཤེད་ལ་སོགས་པ། གཅིན་སྙི། ཡང་ག་ལ་དབུགས་བསགས་ཀྱི་ན་ཚ། དབུགས་བསགས་ཀྱི་ན་ཚ་ཡོད་བསྡད་པ། དེ་འདྲའི་གི་རིགས་ལ་ཨ་ནི་ཕར་ཁ་པར་བཏང་བྱས། ད་དེ་གི་དམིགས་ཡུལ་གཙོ་བོ་དེ་ད་ང་རང་ཚོ་གི་ནད་རྟགས་ཐོན་པ་ཡིན་ན་དེ་སྔ་ས་ནས་ཧ་གོ་ཐུབ་ཡས་དང་། ཨ་ནི་ནད་རྟགས་ཡོད་མཁན་རིགས་དེ་ཚོ་ཡང་ཁྱིམ་ནས་ཕར་ཟུར་འཇོག་ལ་འདུག་སེ་བཞག་ཐུབ་ཡས་ཀྱི་དེ་འདྲའི་གི་དམིགས་ཡུལ་ཅིག་འཁྱེར་བྱས། ཨ་ནི་ང་རང་ཚོ་གི་འདུག་སེ་ལས་གཞི་དེ་སྤེལ་བ་རེད། ལགས་སོ། ད་འདི་ནས་ད་ལྟ་འགོག་དབྱེ་ཟུར་འཇོག་དང་འབྲེལ་བའི་ཐོག་ནས་ང་འདི་ཅིག་བཀའ་འདྲི་ཞུ་གི། ད་ཟླ་ཚེ་ལགས། ད་ལྟའི་ཆ་ལ་ཡ་ད་གོང་དུ་ཉི་མ་རྒྱལ་མཚན་ལགས་ཀྱིས་གསུངས་གནང་བ་རེད། ད་གཞིས་ཆགས་ཁག་35་ལ་ཡ་འགོག་དབྱེ་ཟུར་འཇོག་བྱེད་ས་ཀྱི་མཐུན་རྐྱེན་ཆ་ཚང་བསྐྲུན་བསྡད་ཡོད་ཅེས་གསུངས་པ་རེད། ད་དེ་ཡིན་དུས་ད་ལྟའི་ཆ་ལ་ཡ་ང་ཚོ་ད་གཞིས་ཆགས་ཁག་ནང་ལོགས་ལ་ཡ་འགོག་དབྱེ་ཟུར་འཇོག་ལ་ཞུགས་མཁན་གྱི་ད་གྲངས་འབོར་འདྲ་ཅིག་ཡོད་ར། དེ་འདྲས་ཅིག་གསུང་ཡ་ཡོད་ན། འདི་དང་མཉམ་དུ་ལ་ཡ་ད་ཡང་ཅིག་ད་ལྟ་བར་དུ་ད་ན་ཚ་འདི་ཅིག་ཏོག་དབྱིབས་གཉན་རིམས་19་འདི་ན་མཁན་བོད་པ་ནང་ལོགས་ལ་ག་ཚོད་བྱུང་ཡོད་ན། ཡང་དྲག་སྐྱེད་བྱུང་བ་ད་དེ་ཚོ་གི་ཁ་གྲངས་འདྲ་ཅིག་ག་གསུང་ཡ་ཡོད་ན། ལགས། ད་ལྟའི་ཆ་ལ་ད་འགོག་དབྱེ་ཟུར་འཇོག་ནང་ལ་ཞུགས་བསྡད་མཁན་གྱི་མི་གྲངས་དེ་1109་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་འགོག་དབྱེ་ཟུར་ལའང་དེ་རྒྱ་གར་ནང་ལ་ཡིན། རྒྱ་གར་གྱི་ས་གནས་32་ནས་འདུག་ཆགས་བསྡད་ཀྱི་འདུག་ད་ཡིན་ནའི་འདིའི་ནང་ལོགས་ལ་ཆ་ཚང་ཅིག་ཨ་ནི་སྤྱི་པའི་ཟུར་བཀག་ལ་མ་ཡིན་པ། ཡང་ཁྱིམ་དུ་བསྡད་མཁན་གྱི་ཟུར་བཀག་ནང་ཞུགས་བསྡད་མཁན་ཅིག་ཡོད་རེད་ལ། ཨ་ནི་འདིའི་གྲངས་ཀ་དེ་661་ཅིག་ཆགས་བསྡད་ཀྱི་འདུག་དེ་ནས་སྤྱི་པའི་ཟུར་བཀག་ཁག་ནང་ཡོད་བསྡད་མཁན་ཨ་ནི་མི་གྲངས་དེ་448་ཅིག་རེད་ཤག་ར། ཨ་ནི་སྤྱིར་བཏང་ནས་ད་ལྟ་ཕྱི་ཟླ་ལྔ་པ་ནས་བཟུང་ད་དུ་ང་ཚོ་གི་རྒྱ་གར་ནང་ལོགས་ལ་ད་ཐེམ་སྤང་བཀའ་རྒྱ་ལྷོད་ཡངས་འགྲོ་བསྡད་ཀྱི་ཡོད་དུས་སྐབས་སུ། ད་ཕྱི་ཟླ་ལྔ་པའི་གི་ནང་ཚུད་ལ་ཁོ་རང་ཨ་ནི་ཡང་ད་མི་གི་འགྲོ་སྐྱོད་དེ་ཚོ་ཡར་མར་མང་རུ་འགྲོ་ནས། ཨ་ནི་ཟུར་བཀག་ནང་ལ་ཡང་དུ་ཞུགས་བསྡད་མཁན་གྱི་མང་དུ་འགྲོ་གི་འདུག་ག་ལེ་གི་ར། ཨ་ནི་ད་ལྟའི་ཆ་ལ་ཨ་ནི་རྒྱ་གར་ནང་ལ་ད་རྒྱ་གར་དང་བལ་ཡུལ་ནང་ལ་ཨ་ནི་ཏོག་དབྱིབས་གཉན་རིམས་19་ནད་གཞི་ཕོག་པའི་གི་ཨ་ནི་མི་གྲངས་དེ་ཨ་ནི་33་ཆགས་བསྡད་ཀྱི་འདུག་ཨ་ནི་མི་གྲངས་33་དེ་ནང་ལོགས་ནས་ད་དྲག་སྐྱེད་ཕྱིན་བསྡད་པ་མི་གྲངས་17་ཅིག་བྱས། ཨ་ནི་འདས་གྲོངས་སུ་གྱུར་པ་མི་གྲངས་གཉིས་བྱས། ཨ་ནི་དེ་ནས་ད་ལྟ་དངོས་སུ་ད་ནད་ཡམས་ད་ལྟ་ཕོག་སྟེ་ཡོད་བསྡད་པ་ཨ་ནི་མི་གྲངས་14་ཆགས་བསྡད་ཀྱི་འདུག་ལགས། ལགས་སོ། འདི་ནས་ཉི་མ་རྒྱལ་མཚན་ལགས། ད་འདི་ཅིག་བཀའ་འདྲི་ཞུ་གི། ད་ལྟ་ད་ན་ཚ་འདི་བརྟག་དཔྱད་བྱེད་ཡ་དང་འབྲེལ་བའི་ཐོག་ནས་ད་ལྟ་ཧུན་སུར་ད་ང་ཚོ་རབ་རྒྱས་གླིང་གཞིས་ཆགས་ལ་ཡ་ད་ལྟ་ད་ཅིག་ནད་ཡམས་འདི་བརྟག་དཔྱད་ཀྱི་ད་ཚད་གཞི་མཐོ་རུ་བཏང་བྱས། ད་ལྟ་ང་ཚོ་དབྱིན་སྐད་ནང་འདི་ཞུ་བསྡད་འདུག On spot swab collection, swab sample collection ཞེས་ཞུ་བསྡད་འདུག་ད་གང་ལྟར་ད་ལྟ་ཟུར་འཇོག་ཁང་ནང་ཡོད་པའི་གི་བོད་པ་ཚོ་ད་ཁོ་རང་ཚོ་ལ་ཡ་ད་ན་ཚ་འདི་ཡོད་མེད་དངོས་སུ་བརྟག་དཔྱད་བྱས་བཅུག་ར། ད་འདི་ནས་ཁོ་ད་ཅིག་ཚིག་ཐག་ཆོད་པོ་འདྲ་ཅིག་ཡོད་དང་མེད་ཁོ་ཁ་གསལ་པོ་ཆགས་འགྲོ་གི་ར། ད་ལྟ་འདི་གི་ལས་གཞི་འདི་ད་ལྟ་ས་གནས་རྫོང་གི་ད་ཆེད་ལས་སྨན་པ་ཚོས་ཀྱི་ད་ང་རང་ཚོ་ད་ལྟ་རབ་རྒྱས་གླིང་གི་སྨན་ཁང་ནང་ལོགས་ལ་ཡ་སྨན་ཞབས་པ་གསུམ་ལ་ཡ་སྦྱོང་བརྡར་སྤྲད་བྱས་ད་ལྟ་ལས་གཞི་འདི་འདུག་སེ་སྤེལ་བསྡད་ཀྱི་འདུག་ད་ལས་གཞི་འདི་ད་ལྟ་ཆ་ལ་ཧུན་སུར་རབ་རྒྱས་གླིང་ལ་སྤེལ་བ་རེད། ད་མུ་མཐུད་ནས་ད་གཞིས་ཆགས་ཁག་འདི་ཚོ་ནང་ལོགས་ལ་ཡ་རྣམ་པ་ཚོས་ཀྱི་སྤེལ་འཆར་འདྲ་ཅིག་ག་འདྲས་ཡོད་པ་ཡིན་ན། ལགས་སོ། འདི་ད་ལྟ་ཧུན་སུར་རབ་རྒྱས་གླིང་ལ་ང་ཚོ་ད་ལྟའི་གི་ཏོག་དབྱིབས་ནད་ཡམས་ནད་རྟགས་ད་ལྟ་དེ་ཡོད་མེད་ཀྱི་ཞིབ་འཇུག་ལ་ད་ཊེ་སི་ཊི་བྱས་ཆོག་ར། འདི་ནས་ད་ག་ལོར་དེ་གི་སེམ་པལ་ཀ་ལེག་ཤན་ལ་ད་ལྟ་དེ་གི་སུ་ཝབ་ཊེ་སི་ཊི་བྱས་ཆོག་ར། འོ་འདི་མ་གི་ལ་ད་ག་ས་གཞིས་ཆགས་ལ་ཅིག་བྱེད་དགོས་པའི་རྒྱུ་མཚན་ར་ཅིག་ད་གནས་སྟངས་དེ་འདྲ་རེ་བྱུང་ཤག་ངས་དང་པོ་ང་ཚོ་གི་ཀོ་རན་ཊིན་ཟུར་བཀག་ནང་བཞག་རྒྱུ་མི་འབྱོར་བ་ལ། དེ་གས་ཚང་མ་མར་གྲོང་ཁྱེར་ནང་ལ་ནི་ད་རྒྱ་གར་སྨན་ཁང་ལ་མར་ཉི་མ་དྲུག་བདུན་བརྒྱད་རྗེས་ལ་ཁོང་ཚོ་ཊེ་སི་ཊི་བྱེད་ག་ལ་ད་ཞིབ་འཇུག་ནད་དེ་ཡོད་མེད་བརྟག་དཔྱད་བྱེད་ག་མར་ཁྲིད་དགོས་དགོས་འདུག་ལ། ད་མར་འགྲོ་དུས་ཙ་ནས་མི་མང་པོ་ཅིག་མཉམ་དུ་མོ་ཊ་གཅིག་ནང་འགྲོ་དུས་ཨ་ལ་ཅིག་ནད་འགོས་པའི་ཉེན་ཁ་ཅིག་དེ་ནས་མ་གིའི་ས་ཆ་རང་ལ་རྒྱ་གར་རྩར་སླེབས་དུས་ཙ་ནས་མ་གིའི་བོད་པ་གཅིག་པུ་མ་རེད། རྒྱ་གར་མི་མང་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད་ཡུལ་མི། ཨ་ནི་ཕ་གིའི་བརྟག་དཔྱད་བྱེད་མཁན་མཚམས་མཚམས་ད་རྒྱ་གར་དེ་མི་འབོར་མང་པོ་སོང་ཙང་ད་ང་རང་ཚོ་མཁྱེན་གསལ་རེད་བ། ཅིག་མཚམས་མཚམས་ལས་བྱེད་ཀྱིས་ཅིག་ལྷག་བསམ་རྣམ་དག་བྱེད་མཁན་ཡིན་ན་ནི་ལས་ཀ་དེ་ཚགས་ཚུད་པོ་ཅིག་རེད། ཡང་ཉི་མ་གང་འཁྱོལ་བྱེད་མཁན་ཡིན་ན་ཁོ་འཐུས་ཤོར་མང་པོ་ཞིག་འགྲོ་གི་འདུག་ད་ང་ཚོའི་འབྲེལ་ཡོད་ལས་བྱེད་དམིགས་སུ་མཐོང་བ་ལ་ད་ཁོང་ཚོ་གིས་བརྟག་དཔྱད་བྱེད་པའི་སྐབས་ལ་དེ་གའི་ལག་པ་དེ་ཚོ་དུག་སེལ་མ་བྱས་པ་དེ་མི་10་20་ལ་རྡེབ་རྡེབ་ལག་པ་འཆང་བསྡད་དེ་འདྲ། ད་འདི་འདྲ་ཡིན་ན་ནད་འགོས་ཡ་གི་ཉེན་ཁ་ཞེ་པོ་ཅིག་ཆགས་ཀྱི་རེད་བ། ཁོང་ཚོས་ཀྱི་དུས་ཚོད་ལ་གནད་འགག་ཁ་ཐུག་ཁ་རི་ཁ་ཐུག་གསུང་ཡས་གསུངས་བཞག་དེ་འདྲ་མ་བྱེད་གསུངས་བཞག་དེ་ལས་ད་འདི་མི་མང་པོ་བྱས་ཅིག་མང་པོ་ཅིག་གི་མཐུན་རྐྱེན་ཐོག་ནས་རྒྱ་གར་དེ་ཧབ་སུ་མ་ཐུབ་ཆགས་དུས་ཙ་ནས་ད་འདི་འདྲ་མུ་མཐུད་བྱས་ན་ང་རང་ཚོ་མི་ཡར་མར་ཁྲིད་འགྲོ་མཁན་དེ་ཚོ་ལ་འགོས་སོང་ན་གཞིས་ཆགས་ནང་ལོགས་ལ་ཀོ་རན་ཊིན་དེ་ནས་ག་ལེ་ག་ཁྱབ་ནས་ཉེན་ཁ་ཞེ་པོ་ཆགས་ར། ཨ་ནི་མ་གི་ལ་ད་ང་ཚོ་ས་གནས་ཀྱི་ཁོ་ན་ཚོགས་པ་རང་ནས་ད། ལས་དོན་ཚོགས་ཆུང་རང་ནས་ད་མར་གྲོས་བསྡུར་གནང་བྱས། ཨ་ནི་ང་རང་ཚོ་མ་གིའི་སྨན་ཞབས་ད་འདི་འདྲའི་སྐབས་ལ་ཊེ་སི་ཊི་བྱེད་དུས་ཙ་ནས་ཕ་གི་ལ་ན་ཚ་ཡོད་མེད་ཧ་གོ་མ་རེད། ད་མདུན་ལ་ཐོན་དགོས་མཁན་བྱུང་བ་རེད་བ། ང་ཚོ་སྨན་ཞབས་ད་གང་ལྟར་ཁོང་ཚོ་མི་གྲངས་གསུམ་ཅིག་ཐོན་གནང་ཤག་ཁོ་རང་རང་ཚོ་གིས་ད་མདུན་ལ་ཐོན་ནས་འདི་བྱེད་ཀྱི་ཡིན། འདི་བྱེད་ཀྱི་ཡིན་གསུངས་པ་དང་འདི་ལ་ཁ་སང་རྒྱ་གར་གྱི་མི་ཡར་སྐད་བཏང་བྱས་དེ་ལ་སྔོན་ལ་དང་པོ་སྦྱོང་བརྡར་སྤྲད། ཁོང་ཚོ་བྱེད་སྟངས་ག་འདྲས་བྱེད་ད་དེ་ནས་ད་དུང་མར་འདི་ལྟེམ་རྒྱག་བྱས་བྱས་ས་གནས་མར་རྒྱ་གར་སྨན་ཁང་རང་ལ་མར་ཁོང་ཚོ་མར་ཁྲིད་བྱས་གོ་གནས་སྦྱོང་བརྡར་བྱས་ལ། ད་ཁོང་ཚོས་ཀྱི་འགྲིག་ས་རེད་ལབ་ནས་ཁས་ལེན་ཞལ་བཞེས་གནང་བ་ཡིན་ན། ད་ནས་བྱས་བྱས་ང་ཚོའི་གི་ཟུར་བཀག་ནང་བཞག་རྒྱུ་མི་དེ་ཡར་མར་འདི་མོ་ཊའི་ནང་ཁྲིད་མ་དགོས་བྱས། ང་རང་ཚོའི་གི་དེ་ལ་སྤྲད་ད་ལྟ་དེ་གི་སོབ་གི་སེམ་པལ་ཀ་ལེག་ཤན་དེ་ལེན་བྱས་དེ་ནས་མི་རེ་ངོ་རེ་ནས་ལེན། འདི་མར་རྒྱ་གར་སྨན་ཁང་དང་ཁོང་ཚོའི་གི་མི་གི་ཊེསི་ཊི་ད་པོ་ཟི་ཊིབ་ནེ་གེ་ཊིབ་གང་ཐོན་ན་ཁོང་ཚོས་རི་པོར་ཊི་དེ་གནང་ཡས་ཆོག་ར། ད་མི་ཡར་མར་ཁྲིད་མ་དགོས་དེ་ན་ཚ་དཔེ་ཅིག་སྡུག་ཅག་ཁྱབ་མ་ད་བཀག་ཡས་ད་དེ་འདྲའི་ཆེད་དུ་ལག་ལེན་བསྟར་གནང་ཤག་ར། ད་འདི་ང་ཚོས་མཉམ་དུ་བསྔགས་བརྗོད་དང་སྦྲགས་བྱས། ད་ལྟའི་དེ་གལ་སྲིད་ལས་གཞི་དེ་ཡག་པོ་ཞིག་འགྲོ་བ་བྱུང་ན། ང་ཚོ་གི་གཞིས་ཆགས་ཆེ་ཁག་ནང་ལ་ད་གལ་སྲིད་གཞིས་ཆགས་ཆེ་ཁག་ནང་ལ་གནས་སྟངས་འདྲ་མ་འདྲ་རེད། ཡང་ཁ་ཤས་ཡང་ཚུར་ང་རང་ཚོ་གི་ཀོ་རན་ཊིན་ལ་ཁོང་ཚོ་མི་ཚུར་ཡོང་མཁན་ཡོད་རེད། དེ་ཚོ་ཡིན་ནའི་ང་ཚོ་ཡིན་གཅིག་མིན་གཅིག་མི་མར་ཁྲིད་ང་རང་ཚོ་གཅིག་བྱེད་དགོས་ཡ་གལ་ཁྱབ་ཁོངས་མ་རེད། ད་ང་རང་ཚོ་གཞིས་ཆགས་ཆེ་ཁག་ཁ་ཤས་ནང་མི་མར་རྒྱ་གར་སྨན་ཁང་ཁྲིད་འགྲོ་མཁན་དགོས་མཁན་རེད་དོ། དེ་ཚོ་ཚང་མ་ལ་ཡང་ང་ཚོ་གི་ཧུན་སུར་རབ་རྒྱས་གླིང་དེ་ཡག་པོ་བྱུང་བ་ཡིན་ན། འདི་དཔེ་མཚོན་ཙམ་བཞག་འདི་གཞི་བཞག་པའི་ཐོག་ནས་ཡང་སྨན་ཁང་གཞན་པ་དེ་ཚོ་ནང་ལོགས་ལ་ང་ཚོ་གི་དེ་བརྒྱུད་རིམ་ཅིག་བྱེད་ཐུབ་ཡ་གི་འབད་བརྩོན་ད་ལྟ་ཅིག་ལས་རིམ་འདུག་སེ་དེ་འདྲ་ཞིག་འགྲོ་བཞིན་པ་ཡིན་ནའོ། དེ་ནས་ཉི་མ་རྒྱལ་མཚན་ལགས། ད་ད་ལྟ་ང་ཚོ་ད་ལྟ་གནས་ཚུལ་གོ་ཡ་བྱས་ན་ད་ལྟ་འགོག་དབྱེ་ཟུར་འཇོག་ཁང་ནང་ལོགས་ལ་ད་བཞག་རྒྱུ་ཡོད་རེད་བ། ད་ཁག་ཅིག་གིས་ཡང་ད་ག་ཟེར་དགོས་རེད། ད་འགོག་དབྱེ་ཟུར་འཇོག་ནང་བཞག་པའི་སྐབས་སུ་ཁོ་ཅིག་ཁྲིམས་ཅིག་འཁེལ་དགོས་ཀྱི་རེད་བ། ཁོ་ད་བྱེད་སྒོ་ག་རེ་ཡོད་ན་འདི་ཁོ་གནང་དགོས་ཀྱི་རེད། ཁག་ཅིག་གིས་ཡང་འདི་མ་གནང་བ་བྱས་འཐུས་ཤོར་དེ་འདྲའི་འགྲོ་གི་ཡོད་པའི་དེ་འདྲའི་གནས་ཚུལ་དེ་འདྲའི་གོ་ཡ་འདུག་ད་གལ་སྲིད་ཅིག་འགོག་དབྱེ་ཟུར་འཇོག་ནང་ཏག་ཏག་མ་བཞུགས་བྱས་པ་འདྲ་བྱས་ན། ད་གང་ལྟར་ནད་ཡམས་འདི་ད་སྤྱི་ཚོགས་ནང་ལོགས་ལ་འགོས་ཡ་གི་ཉེན་ཁ་འདི་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་འདིའི་ཐོག་ལ་ཡང་ཁྱེད་རང་ངོས་ནས་ཅིག་བརྡ་ལན་འདྲ་བོ་ག་རེ་གནང་ཡོད་ན། ལགས། ད་འདི་ད་ལྟ་དྲི་བ་འདི་གནང་བ་ཞེ་དྲག་གི་ཡག་པོ་བྱུང་སོང་། ག་ལ་འདི་ང་རང་འདི་ད་ལྟ་གི་ལེ་ཚན་འདི་བརྒྱུད་བྱས་ནན་པོ་བྱས་ནས་རེད་བ། དེའི་ཚོར་བ་རྣོན་པོའི་ཐོག་ནས་ཞུ་ཡ་ཅིག་ལ་ག་ལ་ན། ནད་ཡམས་ད་ལྟ་ཁྱབ་བཞིན་པ་འདི་སྤུ་གུ་རྩེད་མོ་རང་མ་རེད། ད་རྦད་དེ་སྣང་བ་གཡེང་བྱས་རེད་བ། ང་ཚོའི་སྤྱི་ཚོགས་ནང་ཅིག་དོ་སྣང་བྱེད་ཐུབ་ནས་སྣང་བ་གཡེང་བྱས་དངོས་གནས་ཁོ་རང་སྐབས་རེ་མཚམས་མཚམས་ཅིག་ཐོན་པའི་སྐབས་ལ་ཅིག་ཚ་སུབ་སུབ་རེ་བྱས་ཡང་མར་གྲང་མོ་འདྲ་བོ་བྱས་བརླག་འགྲོ་གི་འདུག་བ། དེ་དངོས་གནས་ཁོ་རང་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཀྱི་འདུག་ལྷག་པར་དུ་ད་ང་ཚོ་ཟུར་འཇོག་ཁང་ནང་ང་ཚོ་འགན་འཁྱེར་གྱི་ཡོད་པའི་ཆ་ནས་ཟུར་འཇོག་ཁང་ནང་ལ་བསྡད་ཀྱི་ཡོད་པའི་དུས་ཚོད་རིང་ལ་ཡིན་ན་ཡང་། ད་ང་ཚོ་འདི་ནས་མར་ལམ་སྟོན་མང་པོ་ཞིག་བཏང་ཡོད་རེད། མཉམ་དུ་ལ་བྱེད་འོས་པ་བྱེད་མ་འོས་པ་ག་རེ་ཡོད་འདི་ཚོ་ཡང་བཏང་ཡོད་རེད། ད་དེ་ཚོའི་ནང་ལོགས་ལ་སོ་སོ་སྒེར་གཅིག་གི་ངོས་ནས་ར་དོ་བདག་གཅིག་སྒེར་གཅིག་གི་ངོས་ནས་ཁས་འགན་གཅིག་ལེན་བྱས་ར། གཅིག་ནད་དེ་སྣང་ཆུང་མ་བཏང་བ་ལ་གཅིག་གི་གདོང་ལེན་བྱས་གཅིག་ནས་མར་ལམ་སྟོན་ག་རེ་བྱས་པ་དེ་ཉན་དགོས་ཡ་བྱས་ར། ད་ཟུར་འཇོག་ཁང་ནང་ལོགས་ལ་ཡང་སྒྲིག་གཞི་དང་གཅིག་མ་འགྲིག་པ་ལ་དེ་འདྲའི་གནས་ཚུལ་ཆུང་ཙག་ཆུང་ཙག་ཆུང་ཙག་ཨེ་འདྲ་ཡོང་མཁན་གནས་ཚུལ་ཡོང་གི་འདུག་ར། ད་འདི་ཁུ་ཆེ་གང་ལབ་ན། འདི་གི་ལེ་ཚན་འདི་བརྒྱུད་བྱས་ཡིན་གཅིག་མིན་གཅིག་གལ་ཆེན་པོ་ཅིག་བརྩིས་བྱས་དེ་གནང་རོགས་གནང་ཟེར། ད་ལྟའི་ནད་ཡམས་འདི་དངོས་གནས་ད་ལྟའི་ཅིག་གཞུང་ནས་ག་ཚོད་ཀྱི་ཤུགས་བརྒྱབ་ནས་ལག་གཅིག་གིས་རྡོག་པོ་མི་ཡོང་ལབ་པའི་དཔེ་ནང་བཞིན་ར། གཅིག་གིས་ཚང་མས་ཕྱར་གྲུ་མཉམ་འདེགས་བྱེད་དགོས་ཡ་ད་གཅིག་སྒེར་གཉིས་ཀ་མཉམ་རུབ་ཐོག་ནས་ལས་ཀ་བྱེད་དགོས་ཀྱི་དུས་ཚོད་ཅིག་རེད་ཤག་ད་གཞུང་ངོས་ནས་མཐུན་རྐྱེན་བསྐྲུན་ཡས་དང་ཟུར་བཀག་གི་མཐུན་རྐྱེན་བསྐྲུན་དགོས་ཡ་རེད། མི་ཆ་བཏང་དགོས་ཡ་རེད། རྒྱུ་དཔལ་འབྱོར་ག་རེ་བཏང་བ་ནས་ད་ག་ཚོད་ཐུབ་ཐུབ་གནང་དགོས་སྐབས་ལ། མེད་མཁན་ཡང་ཞུ་མཁན་དེ་ཚོ་ངོས་ནས་སྒེར་སོ་སོ་གི་འགན་མ་འཁྱེར་བ་བྱས་བྱས་དེ་གི་གནས་ལྷོད་ཡངས་ར་བཏང་ཨེ་འདྲ་བཏང་ན་ཡག་པོ་ཅི་ནས་མ་རེད། མཉམ་དུ་ལ་ཡ་ད་སོ་སོ་ཙམ་མ་རེད་ར། ཕ་མ་སྤུན་ཀྱག་ཨ་ནི་དེ་ནས་ཆེ་ས་ས་ནས་སྤྱི་ཚོགས་ད་མི་རིགས་དེ་འདྲ་གི་བསམ་བཏང་ར། གཅིག་འགན་ནས་ནད་ཡམས་དེ་ཤུགས་ཆེན་པོ་ཅིག་ཁྱབ་སོང་ན་ཧབ་སུ་མ་བདེ་བ་ཆགས་སོང་ན་ད་ཉེ་ཆར་གཟིགས་ཡོད་ཀྱི་རེད། རྒྱ་གར་སྨན་ཁང་གཞུང་གི་སྨན་ཁང་མང་ཆེ་ཁེངས་ཚར་ད། ཁེངས་མ་ཚད་ད་ད་ལྟ་ག་པར་སླེབས་ཡོད་ན་ད་སྒེར་གྱི་སྨན་ཁང་ནང་ལོགས་ལ་དཔེ་ཆ་ལྡི་ལི་ལྟ་བུ་ཆ་བཞག་ན་མང་ཆེ་རུ་ཁེངས་བྱས་ད་ད་ལྟ་སྒེར་གྱི་སྨན་ཁང་ནང་ལ་ཉལ་ཡ་འགོ་བཙུགས་དུས་ནས་སྒེར་གྱི་སྨན་ཁང་གི་ད་ལྟའི་ཆ་ལ་མི་གཅིག་ཀོ་བིད་19་ད་ལྟ་གི་ཏོག་དབྱིབས་ནད་རིམས་དེ་འགོས་རྒྱུ་མི་གཅིག་ཡར་སྨན་ཁང་ལ་ཉལ་བ་ཡིན་ན་སྔོན་ལ་ཁོ་རང་སྔ་འདོན་ཨེ་ཌི་ཝན་སི་པོ་རོ་འབུམ་གསུམ་བཞི་ལྔ་བར་དུ་ལ་སྔོན་ནས་ཡར་མ་འཇོག་དང་མ་སོང་སྔོན་ནས་ཡར་སྤྲད་དགོས་འདུག་བ། ད་འདི་འདྲའི་སྨན་བཅོས་ཧབ་སུ་མ་འདུག་འདི་འདྲ་ག་འདྲས་བྱེད་ཐུབ་རེད། ད་ང་རང་ཚོ་ལམ་ཁ་ཡག་ཤོས་དེ་ག་ལབ་ན་སྔོན་འགོག་རང་ལ་ཤུགས་རྒྱག་ཡ་ཅིག་རེད། དམིགས་བསལ་ད་ལྟ་ཀོ་རན་ཊིན་ནང་བསྡད་མཁན་དེ་ཚོ་གཞིས་ཆགས་དམར་རྟགས་ཅན་རེད་ཙོ་འདི་ད་ག་འདྲ་མ་འདྲ་ནས་ཕེབས་ཡོད་ར། དེ་ཚོ་དཔེ་དེ་སེམས་ནང་ལ་ན་ཚ་མེད་ན་ལས་ང་ཡོད་སྲིད་ཀྱི་རེད་བསམ་བྱས་རེད་བ། དཔེ་དེ་ཚོར་བ་རྣོན་པོའི་ཐོག་ནས་ཅིག་སོ་སོའི་གི་འགན་ཁུར་བྱེད་ཐུབ་ག་ཚོད་ཐུབ་པ་བྱེད་ཡ་ཅིག་རེད་བ། དེ་ཡིན་གཅིག་མིན་གཅིག་གནད་འགག་རེད་ཤག་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར་ཅིག་ཞུ་ཡ་ཡིན་རེད་བ། དེ་དང་མཉམ་དུ་ལ་ཡ་ད་ལྟ། ད་སྒེར་སོ་སོའི་ངོས་ནས་ཅིག་འགན་འཁུར་ཡ་ཅིག་ག་རེ་འདུག་ལབ་ན། སྤྱི་ཚོགས་ནང་ལ་ད་ལྟའི་སྤྱི་ཚོགས་ནང་ལ་ནད་ཡམས་ཀྱི་ཅིག་འགྲོ་བཞིན་པའི་ཞོར་ལ་སྤྱི་ཚོགས་དྲ་རྒྱའི་ནང་ལ་གཏམ་ད་ག་ལབ་རེད་ཅིག་གི་དོན་དག་ཧ་གོ་ལ་མ་གོ་ཅིག་ཟེར་གྱི་འདུག་ཅིག་ལབ་ཀྱི་འདུག་ལབ་ཡ་གི་གནས་ཚུལ་དེ་འདྲ་ཡོད་ར། དེ་འདྲའི་ཁྱོན་ནས་ཨེ་འདྲ་ཅིག་གི་ད་ལྷག་པར་དུ་སྤྱི་ཚོགས་ནང་འགན་འཁུར་མཁན་དེ་འདྲ་ཡིན་མིན་ན་དེ་འདྲའི་ཁྱོན་ནས་མ་གསུང་རོགས་གནང་ཟེར་བ། ད་ཅིག་གནས་ཚུལ་གསལ་པོ་དང་མིག་མཐོང་ལག་ཟིན་བྱུང་བ་དེ་འདྲའི་གསལ་པོ་བྱུང་ན། འདི་དངོས་གནས་ཁོ་རང་ད་ང་ཚོའི་འཕྲོད་བསྟེན་ལས་ཁུངས་ཁ་ཐུག་གསུང་མཁན་དང་གསུང་བྱས་ང་ཚོས་ཀྱི་ཡར་རྒྱས་དང་ག་རེ་བཏང་དགོས་ནས་བཏང་ཡ་བྱས་རེད་བ། གཞན་པ་འདི་གི་ག་ཅིག་འདུག་ལབ་ན་གཅིག་ཨ་ནི་ ཞོར་ལ་ཡ་དེ་ཕྱག་ལས་ཐང་ག་རང་སྒང་ཐོན་ནས་ས་མི་གི་ཐང་གའི་སྟེང་ཐོན་ནས་ཕྱག་ལས་གནང་མཁན་ཞོར་ལ་དེ་ཚོའི་གི་འཚོ་བ་དང་སེམས་ཤུགས་ལ་ཡང་ཅིག་གནོད་མི་ཡོང་སའི་ཉེན་ཁ་དེ་འདྲས་བྱུང་གི་འདུག་ར། འདི་ཡིན་ནི་ཅིག་གི་ད་དོ་བདག་ཅིག་གིས་འགན་འཁྱེར་བའི་ཐོག་ནས་ར་མི་རེ་ངོ་རེའི་ཐོག་ནས་འགན་འཁྱེར་བའི་ཐོག་ནས་འདིའི་ཐོག་ལ་ཐུགས་བསམ་གནང་རོགས་གནང་ཟེར་ཞུ་ཡིན། ཨ་ནི་མཉམ་དུ་ལ་ཡ་ལེ་ཚན་འདི་བརྒྱུད་བྱས་ད་གང་ལྟར་ང་ས་གནས་རང་ལ་དངོས་གནས་ཁོ་ཐང་སྒང་རྒྱུག་བྱས་ཡར་མར་རྦད་དེ་རྒྱུག་བྱས་ནས་སོ་སོའི་གི་རང་སྲོག་བློས་བཏང་ལབ་ནས་ད་གང་ལྟར་ཐེ་ཚོམ་མེད་པའི་ཐོག་ནས་མདུན་ལ་སྐྱོད་མཁན་དེ་ཚོ་ལ་བསྔགས་བརྗོད་ཞུ་ཡ་དང་མུ་མཐུད་ད་ནད་རིམས་ད་དུང་ཡིན་ནའི་དུས་ཚོད་ཕར་ཚུར་ཕལ་ཆེར་འཇགས་ཡ་ཁག་པོ་ཆགས་ས་རེད། ད་ལྟའི་གི་རོབ་ཚོད་ཚོད་དཔག་བྱས་ན་ཨ་ནི་མུ་མཐུད་ཨ་ནི་འབད་བརྩོན་ཧུར་བརྩོན་གནང་རོགས་གནང་ཟེར་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཟླ་འཛིན་ལགས་ད་མཐའ་མ་དེ་ཁྱེད་རང་ད་ལྟ་ད་གོང་དུ་ད་ལྟ་ང་ཚོ་བགྲོ་གླེང་ནང་ལོགས་ལ་ཡ་མ་ཚུད་པ་ད་ལྷག་པར་དུ་ང་ཚོ་བོད་མིའི་ངོས་ནས་གནང་དགོས་ཡ་ཞུ་ར་ད་ཅིག་དུས་རྒྱུན་ད་ཅིག་ཕྱག་ལས་གནང་རྒྱུ་སོ་སོ་ཕྱག་ལས་གནང་དུས་ད་ཅིག་དོ་སྣང་གནང་དགོས་ཡ་ད་ང་རང་ཚོའི་ངོས་བོད་མིའི་ངོས་ནས་ཅིག་གལ་ཆེ་བའི་གནད་དོན་འདི་འདྲ་ཁྱེད་རང་གསུང་ཡོད་ན་མཐའ་མ་དེ་གསུང་རོགས་གནང་ཞུ་ཡིན། ད་རྩ་བའི་ད་དེ་ཏོག་ཙམ་ཅིག་ཉི་མ་ལགས་གསུངས་པ་ནང་བཞིན་བསྐྱར་བཤད་ཏོག་ཙམ་ཅིག་ཆགས་བསྡད་ཀྱི་འདུག་ཡིན་ན་ཡང་ད་ད་ལྟའི་གི་དུས་ཚོད་དེ་ལ་ད་གིན་ཉི་མ་ལགས་གསུངས་པ་ནང་བཞིན་ད་སྒྲིག་འཛུགས་ངོས་ནས་ཡིན་ནའི་རེད་ར། གཞུང་ངོས་ནས་ཡིན་པ་ཡིན་ནའི་རེད། ཁོ་རང་ཚོ་གིས་ད་དེ་ལ་ནུས་པ་གང་སྤུངས་བྱས་ནས་ཨ་ནི་ཏོག་དབྱིབས་གཉན་རིམས་19་དེ་ད་ཁྱབ་གདལ་མ་འགྲོ་ཡ་གི་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ད་ལྟའི་གི་གནས་སྟངས་དེ་ལ་ཨ་ནི་མི་རེ་ངོ་རེ་གིས་ད་འགན་གཙོ་བོ་ཅིག་བཞེས་ནས་ཨ་ནི་ད་གཞུང་ཡིན་ནའི་རེད། སྒྲིག་འཛུགས་ཡིན་ནའི་རེད། དེ་ལ་ང་རང་ཚོ་གིས་ད་མཉམ་རུབ་བྱས་ནས་ཨ་ནི་ད་ནད་ཡམས་དེ་མ་ཁྱབ་ཡ་གི་ཨ་ནི་ཁྱད་པར་ཤུགས་ཆེན་པོ་ཞིག་བཟོ་གི་རེད་བསམ་གྱི་འདུག་ཨ་ནི་དཔེར་ན་ཆ་བཞག་ན་ད་རྩ་བའི་ད་ཚང་མས་ཀྱིས་ད་ཡང་ནས་ཡང་དུ་གོ་བསྡད་ཀྱི་ཡོད་རེད། ད་དེ་ད་རིང་བསྐྱར་དུ་ཞུས་པ་ཡིན་ན་ད་ཕྱག་དེ་ཚོ་ཡང་སེ་བསིལ་དགོས་ཡ་དང་ར། ཨ་ནི་དུག་སེལ་ད་ཡི་ཙི་དང་རྩ་བའི་ད་ཆུ་དང་ཡི་ཙི་གིས་ད་དུག་འཁྲུད་བསྡད་དགོས་རེད་གསུང་གི་ཡོད་རེད། དེ་ལས་ད་དེ་མེད་པ་ཡིན་ན་དུག་སེལ་གྱི་སྨན་ཡང་སེ་བྱུག་ཡ་དང་། ཨ་ནི་དེ་ནས་ཁ་རས་ཏག་ཏག་ཅིག་གྱོན་དགོས་ཡ། ད་ཁ་རས་དེ་དུག་གྱོན་པ་ཙམ་མ་ཡིན་པ་དེ་ཡང་ཁ་རས་དེ་རྟག་ཏུ་ད་མི་མང་དཀྱིལ་ལ་འགྲོ་གི་ཡོད་པ་ཡིན་ནའི་རེད། ད་ཡང་དུས་དུས་ཏག་ཏག་ཅིག་གྱོན་དགོས་ཡ་ཅིག་ད་ཆགས་ཀྱི་འདུག་ཨ་ནི་གསུམ་པ་དེ་ལ་ད་ང་རང་ཚོ་གི་ད་ལྟ་མི་དང་མི་བར་དུ་གི་བར་ཐག་ཅིག་ཡོད་ར། དེ་ཡིན་གཅིག་མིན་གཅིག་བཞག་དགོས་ཡ་ཅིག་ད་དེ་ང་ཚོའི་རྩ་བའི་སྤྱི་བཏང་གི་ད་སྤྱི་བཏང་ནས་ཁོང་ཚོས་བཤད་བསྡད་དུས་སྐབས་སུ་ད་ཕིཊ་6་གི་བར་ཐག་ཅིག་བཞག་དགོས་རེད་ཟེར་ནས་འདུག་ཞུས་བསྡད་ཀྱི་ཡོད་རེད། ད་དེ་ང་རང་ཚོ་གི་སོ་སོའི་གི་འདུག་ལྟ་བསྡད་ཡོད་དུས་སྐབས་སུ་ཕྱག་གཉིས་འདུག་བརྐྱངས་པ་ཡིན་ན་ཨ་ནི་འདི་གི་བར་དུ་གི་བར་ཐག་འདི་ག་ཅིག་ད་ཁྱེད་རང་གི་མི་གཞན་པ་གི་མདུན་ཡང་མིན་ན་རྒྱབ་ལ་འདུག་བྱས་བཞུགས་ཐུབ་པ་ཡིན་ན་ཨ་ནི་འདི་ང་རང་ཚོ་གི་ནད་ཡམས་ཁྱབ་གདལ་མ་འགྲོ་ཡ་གི་ཕན་ཐོགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་སྤྱི་བཏང་ནི་ད་ཁོ་རང་ཚོ་གི་འདུག་ཉམས་ཞིབ་བྱེད་བསྡད་དུས་སྐབས་སུ་ག་རེ་ཧ་གོ་གི་འདུག་ལབ་ན་མི་གཅིག་གལ་སྲིད་ད་ན་གི་ཡོད་པ་བྱས། ཨ་ནི་མི་གཅིག་དེ་གལ་སྲིད་ཁོས་གི་ད་སྔོན་འགོག་གི་ཐབས་ལམ་ད་ག་རེ་གྱོན་ལ་སོགས་པ་དང་ཡང་སོ་ཤལ་ཌིས་ཊེན་སིང་ལབ་ཀྱི་རེད། ང་རང་ཚོ་གི་ད་བར་ཐག་བཞག་ཡ་དང་དེ་ཚོ་ཡག་པོ་ཅིག་མ་གནང་བ་ཡིན་ན་ཨ་ནི་མི་གཅིག་དེ་གིས་མི་གཉིས་ལ་འགོས་ཡ་ར། མི་གཉིས་དེ་ཕར་ཕྱིན་བྱས་མི་བཞི་ལ་འགོས། མི་བཞི་ནས་ཕར་མི་བརྒྱད། འདུག་བྱས་ནས་16་འདུག་བྱས་ནས་ཨ་ནི་ན་ཚ་དེ་ཁྱབ་གདལ་འགྲོ་ཡས་ཀྱི་ཤུགས་རྐྱེན་དང་མ་སོང་ནས་ཆེ་རུ་འགྲོ་ཡས་དང་ཨ་ནི་སྤྱི་ཚོགས་འདི་ནང་ལོགས་ལ་ད་ན་ཚ་དེ་མང་པོ་སླེབས་ཡས་ཀྱི་ཨ་ནི་ཉེན་ཁ་དེ་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་མི་རེ་ངོ་རེ་གིས་ད་ད་ལྟ་ང་རང་ཚོ་གི་ག་ལབ་དགོས་རེད། སྔོན་འགོག་གི་ཐབས་ལམ་ཆུང་ཆུང་དེ་ཚོ་ད་ཧུར་ཐག་བྱས་ནས་ཨ་ནི་འཛིན་ཐུབ་པ་ཡིན་ན་ང་རང་ཚོ་གི་ད་སྤྱི་ཚོགས་དེ་ཁོ་རང་ད་ན་ཚ་ཉུང་དུ་བཏང་། སྤྱི་ཚོགས་དེ་ནང་ན་ཚ་ཁྱབ་གདལ་མ་འགྲོ་ཡ་ཨ་ནི་ཧ་ལས་པ་གི་ཁེ་ཕན་བཟོ་གི་འདུག་ཟེར་བ། གཉིས་པ་དེ་ལ་ཨ་ནི་ང་རང་ཚོ་གི་ད་མི་རེ་ངོ་རེ་ནས་ཨ་ནི་ད་ང་རང་ཚོ་ལོ་ན་རྒན་པ་གི་ཨ་ནི་མི་འབོར་དེ་ཚོ་ད་ང་རང་ཚོ་གི་ད་སྲུང་སྐྱོབ་བྱེད་ཧ་ལས་པ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ག་ཅི་ཡིན་ཟེར་ན་ད་ད་ལྟའི་གི་ནད་ཡམས་དེ་རྐྱེན་པས་གི་ཨ་ནི་ཁོ་རང་ཚོ་སྲོག་ལ་ཉེན་ཁ་ཡང་ཆེ་ཡ་ཆེ། ན་ཚ་ཡང་ཚབས་ཆེ་ཡ་ཐོན་གྱི་ཡོད་དུས་ཨ་ནི་ཁོ་རང་ཚོ་གི་ད་ཁོ་རང་ཚོ་ལ་སྲུང་སྐྱོབ་བྱེད་དེ་ཨ་ནི་ང་རང་ཚོ་གི་ད་འགན་འགྲོ་གཙོ་བོ་ཆགས་བསྡད་ཀྱི་འདུག་ག་ཅི་ཡིན་ཟེར་བ་ཡིན་ན་ང་རང་ཚོ་གི་ད་ནང་སོ་སོ་ང་རང་ཚོ་གི་ད་མི་རེ་ངོ་རེ་གི་འགན་གཙོ་བོ་ཅིག་ཡག་པོ་བཞེས་ཐུབ་པ་ཡིན་ན་ཨ་ནི་ཚང་མས་གི་ད་མི་རེ་རེ་གི་ནང་ཁྱིམ་ལ་ཨ་ནི་ད་ལྟ་ལོ་ན་རྒན་པ་ར་ལོ་ན་བགྲེས་པ་དེ་འདྲ་མང་པོ་ཅིག་བཞུགས་བསྡད་ཀྱི་ཡོད་རེད། ཨ་ནི་བཞུགས་བསྡད་ཀྱི་ཡོད་དུས་སྐབས་སུ་ཨ་ནི་གོང་གི་ད་ད་ལྟ་སྔོན་འགོག་གི་ཐབས་ལམ་དེ་ཚོ་ཡག་པོ་ཅིག་སྤེལ་ཐུབ་པ་ཡིན་ན་ཁོ་རང་ཚོ་ཡིན་ནའི་བས་ཨ་ནི་ཁོ་རང་ཚོ་ཡིན་ནའི་ཡང་ཨ་ནི་ག་ལབ་དགོས་རེད། བདེ་ཐང་ངང་ནས་ད་གནས་ཐུབ་པའི་གི་འདུག་ཐབས་ཤེས་ཤིག་རེད་ཤག་ཨ་ནི་མཐའ་མ་དེ་ལ་ད་ང་རང་ཚོ་གི་ད་ད་ལྟ་འདུག་ག་ལབ་དགོས་རེད། འདུག་ལྟ་བསྡད་དུས་སྐབས་སུ་ཨ་ནི་ད་ཐེམ་སྤང་བཀའ་རྒྱ་དེ་འདུག་མེད་པ་ཆགས་དུས་དང་གུ་ཡངས་འགྲོ་དུས་སྐབས་སུ་ཨ་ནི་མི་ཚོགས་དེ་ཚོ་གི་ཡར་མར་འགྲུལ་སྐྱོད་བྱེད་མང་རུ་འགྲོ་གི་འདུག་ཨ་ནི་བྱས་ཙང་ད་འགྲུལ་སྐྱོད་བྱེད་ག་ཚོད་ཅིག་མང་བ་ཆགས་ཀྱི་ཡོད། མང་བ་བྱས་པ་ཡིན་ནའི་ད་འདི་ག་ཟིག་གི་ཨ་ནི་ང་རང་ཚོ་གི་གཞིས་ཆགས་དང་ཨ་ནི་ ད་བོད་མི་གནས་ས་གི་གཞིས་ཆགས་ཁག་ནང་ལོགས་ལ་ཨ་ནི་ན་ཚ་དེ་ག་ལེ་ག་ལེ་མང་རུ་འདུག་སེ་འགྲོ་བསྡད་ཀྱི་འདུག་ཨ་ནི་འོ་འདི་ཡིན་དུས་སྐབས་སུ་ཨ་ནི་ཚང་མ་ལ་ད་ད་ལྟའི་ཆ་ལ་ད་ང་ཚོ་གི་རྩ་བའི་ད་དེ་སྔ་སྒྲིག་འཛུགས་ཀྱི་ངོས་ནས་ཀྱང་ཨ་ནི་ད་འབོད་སྐུལ་ཞུས་བསྡད་ཡོད་རེད། ད་བོད་མི་ཚང་མ་ལ་སྐུ་མཁྱེན་ད་གལ་ཆེ་དོན་ཆེ་ཅིག་ཡིན་ན་མ་ཤེས། ཨ་ནི་ད་ཡར་མར་མ་ཕེབས་རོགས་གནང་ཟེར་ལབ་ནས་འདུག་ཞུས་བསྡད་ཡོད་རེད། ཨ་ནི་ད་ལན་ཡིན་ནའི་པས་ནི་ལས་རིམ་འདིའི་བརྒྱུད་ནས་ཨ་ནི་བོད་མི་ཚང་མ་ལ་ད་ག་ལབ་དགོས་རེད། གལ་ཆེ་དོན་ཆེ་ཅིག་ཡིན་ན་མ་ཤེས་འདུག་ཅིག་ཨ་ནི་མ་ཕེབས་རོགས་གནང་ཟེར་ལབ་ནས་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་། ལགས་སོ། རྣམ་གཉིས་ཀ་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཅིག་གི་ད་རྒྱ་བལ་འབྲུག་གསུམ་གཙོ་བོར་གྱུར་པའི་གི་བོད་མི་གནས་སྡོད་བྱེད་ས་ཁག་ལ་ཡ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ལས་དོན་སྤེལ་ཕྱོགས་ཁག་ཅིག་གི་ཐོག་ལ་ཡ་དྲུང་གཞོན་ཉི་མ་རྒྱལ་མཚན་དང་ད་ག་ནང་བཞིན་གྱི་རྒན་དྲུང་བསྟན་འཛིན་ཟླ་མཛེས་ལགས་གཉིས་མཉམ་དུ་ལ་ཡ་འདུག་བྱས་བྱས་གླེང་མོལ་ཞུས་པ་ཡིན། རྣམ་པ་གཉིས་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ།